བོད་རྒྱལ་ལོ་2141། རབ་གནས་ཤིང་ལུག་ལོའི་ལོ་གསར་ལ་ལྷན་རྒྱས་སྤྲོ་པོ་གནང་རོགས་གནང་། ལྷན་རྒྱས་ལོ་གསར་པའི་ནང་། ལྷན་རྒྱས་ལོ་གསར་པའི་ནང་གང་དགའ་གང་སྐྱིད་དང་གང་དགའ་གང་འདོད་གནང་རོགས་གནང་། མ་འོངས་ལོ་ཟླའི། མ་འོངས་ལོ་ཟླའི་ནང་ལྷན་རྒྱས་སྐྱེ་དགུའི་ཆར་པ་འབབ་འབབ་དང་ནད་མེད་ཚེ་རིང་ཡོང་བ་ཤོག་དུས་བཟང་ཟླ་ཚོད། ཨ་ཙི། ཁྱེད་རང་ཆུས་ཆུས། སྡིངས་ཆ་དེ་ཁྱེད་རང་གིས་ཉོས་ཚར་ཡིན་པས། དེ་འདྲ་མ་རེད་ད། ཁྱེད་རང་ལ་རིག་གནས་ཆུ་ཚད་ཞེ་དྲག་ཡོད་མ་རེད་པ། དེ་འདྲ་མ་འདྲ་བཤད་ཁ་བྱས་ན་ཡང་ངའི་ཞབས་འདྲེན་ཞུས་མ་ཡོང་ཟེར། ཨ་ལས། ཡོང་ཨ། ཁྱེད་རང་ང་ལས་ཤེས་བྱ་ཡོན་ཏན་མང་བ་ཡོད་པ་སོང་ཙང་ང་ལས་ལྷག་ག་རེ་བཤད་འོང་བསམ་བྱུང་བས། ད་ལྷག་ག་ས་ཞུ་ཡ་ག་མེད། ཡིན་པས་ནས་ད་རིང་རང་དབང་ལགས་སླེབས་ཐོག་དེ་ཡང་གོ་སྐབས་དེ་ཟིན་བྱས་སྐད་ཆ་མང་ཙམ་བཤད་བྱས་དེའི་གཡས་གཡོན་ལ་སྐད་གྲགས་ཏོག་ཙམ་བྱེད་རོགས་བྱེད་བསམ། སྐད་གྲགས། སྐད་གྲགས་ཆོད་ན་ག་རེ་རེད་ནི། ཧེ་དུས། སྐད་གྲགས་ཆོད་ན་དངུལ་ཡོད་རེད་ད། དངུལ་ཡོད་ན་བདེ་སྐྱིད་ཡོད་རེད་ད་ནི། འོ་ཙི། ང་ཚོའི་ལག་པ་ལ་ཆ་ཆེན་ནས་གཏུགས་ས་ནི་དངུལ་ལ་གང་མེད་འགྲོ་བསམ་གི་འདུག་ད། ག་ཟེར་བ་ད། མི་དངུལ་ལ་མ་དགའ་མཁན་ཅིག་དང་ཁྱི་ཤ་ལ་མ་དགའ་མཁན་ཅིག་ག་པར་ཡོད་རེད། དངུལ་ལ་དགའ་པོ་ཡོད་རེད། ཨ་ཙི། ལྷག་པ་ལགས། ཁྱེད་རང་དངུལ་ལ་དགའ་པོ་ཞེ་དྲག་མ་གནང་མ་གཏོགས། དངུལ་ཟེར་དེ་གཅིག་བྱས་ན་ཁྱེད་རང་བདེ་སྐྱིད་བསྐྲུན་སྲིད། གཅིག་བྱས་ན་ཅོ་རང་ཉི་མ་གཅིག་སྡུག་བསྔལ་གྱི་རྒྱ་མཚོའི་ནང་འཁྲིད་རྒྱུ་ད། ད་བྱས་ན་ཡོང་ང་། ཁྱེད་རང་ཡོད་པའི་འཆར་དངུལ་འདི་གའི་ཆ་ཚང་ངའི་ལག་པའི་ནང་ཆ་བཞག་ད། ངས་ཁྱེད་རང་ཚབ་བྱས་བྱས་སྡུག་བསྔལ་གྱི་རྒྱ་མཚོའི་ནང་ཅིག་འཁྱམ་དགོས། ད་ང་ག་འདྲ་སེ་བཤད་རྒྱག་དགོས་རེད། ལྷག་པ་ལགས། ཁྱེད་རང་ཤེས་ཡོན་ཡོད་མཁན་གྱི་མི་གཅིག་གིས་རྟག་པར་རེ་ཞིག་དངུལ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 ་རྐྱང་རྐྱང་ཡིན་བསམ་ན་ཨ་ལས་པ་བཟོ་ཡ་རེད། ཁོ་ཚོས་ཤེས་ཁོ་ཚོས་ཤེས། ད་ངས་རྡོག་རྡོག་རུ་ཞུས་པ་ཡིན་ན་ང་ལ་ཡ་བདེ་སྐྱིད་དགོས་ཀྱི་ཡོད་ཟེར་བ། བདེ་སྐྱིད། བདེ་སྐྱིད་ཟེར་ན་ག་རེ་རེད། བདེ་སྐྱིད་ཟེར་ན་ལ་དེ་ནི་ལས་སླ་པོ་རེད་བ་ནི། བདེ་སྐྱིད་ཟེར་ན་དཀའ་ལས་ཞེ་དྲག་རྒྱག་མ་དགོས་པ། ག་རེ་ཟ་ས་ཡོད་པ། ག་རེ་བཏུང་བཏུང་ཡོད་པ། ག་རེ་གྱོན་གྱོན་ཡོད་པ། ག་པར་འགྲོ་འགྲོ་ཡོད་པ། འོ་ད་དེའི་མིང་ལ་བདེ་སྐྱིད་ཟེར་བ། དེའི་མིང་ལ་འཕགས་པ་ས། ཝ། ཁྱེད་རང་དེ་འདྲ་གསུང་སྟངས་ཉན་པ། ཚེ་ད་ལྟ། ང་ཕོ་ལོ་30་ལྷག་ཙམ་སླེབས་སོང་སྟེ། ད་ང་ག་རེ་འདུག་གས་ད། ཁྱེད་རང་ལ་ག་རེ་དགོས་འདུག་གས། ང་ལ། ཨོ། རེ་བ་ཆེན་པོ་ཟེར་ད་ཞེ་དྲག་མེད། ཨོ། དང་པོ་ཁོ་རང་ཕྱི་རྒྱལ་ལ་འགྲོ་ཡ་ཡིག་ཆ་གཅིག་ཡོད། དེ་ནས་ཁང་པ་གཉིས་གསུམ་གཅིག་ཨོ། དེ་ནས་མོ་ཊ་ལྔ་དྲུག་གཅིག་ཨོ། དེ་ནས་ཨ་ཅེ་ག་ཚོད་གཅིག་ཨ་ལས། ང་ནི་44་ད། ལྷག་པ་ལགས། མ་ཚང་དགུ་ནས་ཁྱེད་རང་བསམ་པ་ཕྱི་རྒྱལ་བཞུགས་མཁན་དེ་ཚོ་དཀའ་ལས་རྒྱག་གི་ཡོད་མ་བསམ་བྱུང་བས། ཁོང་ཚོ་ཕ་གིར་དངུལ་དབོར་ཡ་ཡོད་མ་རེད་ད། ཁོང་ཚོ་ཕ་གིར་ང་ཚོ་ལས་དཀའ་ལས་མང་རྒྱག་གི་ཡོད། སྣང་བ་མ་འགྲོ་སྐད་ཆ། དེ་འདྲའི་དཀའ་ལས་ཡོད་པ་ཡིན་ན་ཨ་ནི་མི་དེ་ཚོ་ཕྱི་རྒྱལ་ལ་འགྲོ་ཡ་ཆེད་དུ་ཆ་ལུགས་འགྲོ་ལུགས་མེད་པ་དེ་འདྲ་བྱེད་དོ་མེད། ཡ། ཆ་ལུགས་འགྲོ་ལུགས་མེད་པ་ཟེར་ན་ཡང་ག་རེ་ཟེར་ཡ། གཟིགས་དང་ཁྱེད་རང་། དེ་རིང་ཁ་སང་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་བོད་མི་ཚོས་ཕྱི་རྒྱལ་ལ་འགྲོ་ཡ་ཆེད་དུ་སྐུ་ངལ་ག་ཚད་སྐྱོན་ག་བྱེད་མི་འདུག་མི་སྐྱ་ཚོས་གྲྭ་ཆས་གོན་གི། ཧོ། མཛེས་མ་ཚོས་ལུས་པོ་བཙོང་གི། ཧོ། ཡོད་པ་ཚོས་འགྲོ་སོང་གཏོང་གི། མེད་པ་ཚོས་བུ་ལོན་གཡར་གི། དབུ་ཁྲིད་ཚོས་གཡོ་སྒྱུ་བཤད་གི། མི་བཟང་ཚོས་ཁྲམ་པ་བཤད་གི། ཨ་ཅག་དང་འོག་མ་ཆང་ས་རྒྱག་གི། ད་དེང་སང་ཨ་མ་དང་བུ་བའི་བཟའ་ཚང་སྒྲིག་མཁན་དེ། ཨ་ཙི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 ། ཁོ་ཚོ་ཕ་གིར་སྐྱིད་དྲགས་ཅིག་འགྲོ་གི་མ་རེད་ད། ཨ་སྡུག་དྲགས་ཅིག་འགྲོ་གི་འདུག་དྲང་པོ་དྲང་པོ་ཞིག་མ་རེད་པས། ཁོང་ཚོ་ཁ་ཤས་ནི་ཕ་མའི་བཀའ་དྲིན་གསོ་ཡ་ཆེད་དུ་ལ་ཕྱི་རྒྱལ་འགྲོ་གི་རེད། ཁ་ཤས་ནི་བུ་ཕྲུག་གི་མདུན་ལམ་ཆེད་དུ་ཕྱི་རྒྱལ་འགྲོ་གི་རེད། ཁ་ཤས་ནི་སྤུན་མཆེད་སློབ་གྲྭར་བཏང་ཡ་ཆེད་དུ་ཕྱི་རྒྱལ་འགྲོ་གི་རེད། གང་ལྟར་མདོར་བསྡུས་ཅིག་ཞུས་པ་ཡིན་ན། ཁོང་ཚོ་ཚང་མ་མི་ཚང་གཅིག་གི་གཡོག་པོ་གཡོག་མོ་ལྟ་བུ་རེད། བྱས་ཙང་ཆོག་སོ་སོའི་འཇོན་ཐང་དང་ནུས་པ་མ་བསྟུན་པ་ཁང་པ་མོ་ཊ་ཞིག་དང་རག་ཡ་ཡོད་མ་རེད་ད། སོ་སོའི་འཇོན་ཐང་ལ། ཨོ། སོ་སོའི་འཇོན་ཐང་སྟོན་ས་མི་འདུག་ཨ་ནི། ག་འདྲ་བྱས་ནས་ནི། གཟིགས་དང་ཁྱེད་རང་། ཨོ། ང་རྟགས་གཅིག་ལ་ཧེམ་རྒྱག་དགོས་བསམ། ཡང་ཤར་ཅིག་ཧང་གོ་རྒྱབ་ཚར་ཞིང་། སྔོན་མ་ནས་ཨ་ཤྭ་ར་ཡ་བླ་མ་ལེན་དགོས་བསམ་བྱས་ཏེ། ཡང་ཨ་བྷི་ཤེཀ་གིས་ལེན་ཚར་ཞིང་། ད་ང་ཀུ་ཤུ་རྟགས་ཅན་ཁ་པར་དེ་གཅིག་བཟོ་དགོས་བསམ་སོང་ཡང་གྲོགས་པོ་གཅིག་གིས་བཟོས་ཚར་ཞིང་། ད་ང་ག་རེ་བྱས་བྱས་བསྡད་པ་རེད། ད་ཁྱེད་རང་རྩམ་པ་སྒམ་བྱས་བསྡད། ལྷག་པ་ལགས། ཁྱེད་རང་རྒས་མ་བྱུང་བར་མགུལ་ཕྲེང་དགོས་མཁན་ཞིག་དང་མི་འདུག་མ་བཟང་པོ་ནས་ལས་ཀ་དེ་ཚོ་ཁྱེད་རང་མི་ཡུལ་བར་ལོ་500་དེ་ནས་ལས་བྱེད་ཚུགས་མ་རེད། བྱས་ཙང་ང་སྐྱོ་པོ་རེད་མ་རེད། ངས་ཟེར་མིན་ན་ཁྱེད་རང་གཡས་གཡོན་གྱི་མི་དེ་ཚོ་དང་བསྡུར་ན་ག་འདྲས་འདུག་ཞུ་གི་ཡོད། གཡས་གཡོན་མི་ལ། ཨོ། གཡས་གཡོན་མི་དང་བསྡུར་ས་མི་འདུག་ག་འདྲ་བྱས་ནས། གཟིགས་དང་ཁྱེད་རང་། ད་ཡང་ག་ས་གྲོང་པའི་ཕྱོགས་བློ་བཟང་ཁོ། སྤྱི་འཐུས་འོས་མི་ནང་ཅིག་བདམས་བཞག་ཟིན་ཏོ། འོ་ཙེ། དེ་ནི་འཇོན་དྲགས་ཙང་ཡང་བདམས་པ་རེད་བ་ནི། ག་རེ་འཇོན་དྲགས། ཁོ་འཇོན་ཐང་མེད་པ་ག་དེ་ཁོ་མདོག་ཉེས་འཇོན་ཁོ། འོ་ཙེ་ཕྱོགས་བློ་བཟང་འདི་འདྲས་མ་གནང་མ་གཏོགས། མི་ཚོ་ལམ་སང་ད་གུང་སེང་སྐབས་ལ་ཡིན་ནའི་ལས་ཀ་དང་སློབ་སྦྱོང་བྱས་ནས་བསྡད་མ་གཏོགས་ཁྱེད་ཚོ་ནང་བཞིན་བྱས་རྟག་པར་ཆང་འཐུང་ཤོ་སྦག་རྒྱབ་བྱས་བསྡད་ཀྱི་མི་འདུག་ད། ག་རེའི་ལས་ཀ་དང་སློབ་སྦྱོང་། ཁོ་རོགས་པ་མ་རག་ཙང་བྱས་པའི་ཁོ། ག་རེ། ཁོ་ད་དུང་གོ་གནས་འཕར་ཤག་ཟེར་འདུག་ཨ་ནི། འོ་ཙི། གོ་གནས་འཕར་གཏམ་བཟང་རེད། གཏམ་བཟང་། ག་རེའི་གཏམ་བཟང་། ཁོའི་ཀུན་སྤྱོད་ལ་སྐྱོན་ཡོད་རེད་ད། ཨ་ནི། ངས་ཁོའི་སྐོར་གནས་ཚུལ་ཅིག་ཧ་གོ་གི་ཡོད། གལ་སྲིད་ངས་འདི་མ་བཤད་པ་ཡིན་ན་ཁོའི་གདོང་པ་དམར་མོ་དམར་རྐྱང་ཆགས་རྒྱུ་ཉག་གཅིག་རེད། ཨ་ལེ། བྱས་ན་གནས་ཚུལ་ག་རེ། ཁོ་དང་ཨ་ཅག་ལྷ་མོ་དེང་སང་འབྲེལ་བ་ཁྱད་མཚར་ཞིག་འདུག་ཁོ་གཉིས་རྟག་པར་རེ་སྐད་ཆ་སྙན་པོ་བཤད། ཁ་ལག་སྙན་པོ་ཟས། ཡར་མར་སྙན་པོ་བྱེད། ཕར་ཚུར་ཁ་པར་བཏང་རེས་བྱེད། ད་དུང་ཁོ་ད་དེང་སང་ཨ་ཅག་ལྷ་མོའི་ནང་ལ་འགྲོ་གི་འདུག་ཨ་ནི། འོ་ཙི། དེ་ཡང་དངོས་གནས་གནས་ཚུལ་ཡག་པོ་ཞིག་མ་རེད་ད། བྱས་ཙང་ག་བྱས། ངས་བརྟག་དཔྱད་ཞིབ་འཇུག་བྱས་བྱས་བྱས་ཁོ་གཉིས་འབྲེལ་བ་དེ་གཞི་ནས་ཧ་གོ་སོང་། ཨ་ལེ། ད་བྱས་ན་ཁོ་གཉིས་ཀྱི་འབྲེལ་བ་ག་རེ་འདུག་ཁོ་གཉིས་བཟའ་ཚང་རེད་ཤག་ཨ་ལེ། ཕི་ད། ལྷན་རྒྱས་ཚོ། གཟིགས་དང་། མི་དེ་འདྲ་ཡོད་ད། སོ་སོ་བརྗོད་ཡ་སྣ་གཅིག་མེད་པའི་སྒང་ལ་ཡ། མི་ལ་སྐྱོན་མེད་སྐྱོན་འཛུགས་སྐོར་བྱས་མ་ཚར་བ་དེ། གང་བྱས་གང་ལྟར་ཁོ་ཚོ་གོ་གནས་འཕར་ན་ང་སེམས་པ་སྐྱིད་པོ་མི་འདུག་འོ་དེའི་མིང་ལ་ཡ་ཞེ་སྡང་དང་ཕྲག་དོག་ཟེར། ཁྱེད་རང་ནམ་རྒྱུན་ནས་མི་ལ་རྒྱབ་བཤད་ཉུང་ཙམ་རྒྱབ། མིག་དཔེ་མང་ཙམ་འགྲིག་གི་འདུག་མིག་དཔེ་ལ། ཨོ། མིག་དཔེ་བལྟས་ན་སྙིང་རླུང་མང་ལངས་ཀྱི་ཡོད། ག་རེ་བྱས་ནས། གཟིགས་དང་ཁྱེད་རང་། ཨོ། མི་རྒྱུ་རྫིག་པོ་དེ་ཚོ་འབོར་ཤོག་ཚ་པོ་ག་འདྲས་མི་འདུག་ག་རེ་བྱས་ནས། ཁོ་ཚོས་མོ་ཊ་རྫིག་པོ་དེ་ཚོ་བཏང་། ཁང་པ་རྫིག་པོ་དེ་ཚོའི་ནང་བསྡད། གཡོག་པོ་གཡོག་མོ་དེ་ཚོ་ཁྲིད་བྱས་ཕྱི་རྒྱལ་སྐད་ཤེས་ལ་མ་ཤེས་ལ་རེ་རྒྱབ་ཡར་མར་འགྲོ་དུས་ང་དེ་འདྲའི་མཐོང་ན་སེམས་པ་སྐྱིད་པོ་ཅིག་ད་ཡོང་གི་རེད་པས་ནི། ལྷག་པ་ལགས། ལྷག་པ་ལགས། ཁྱེད་རང་རྟག་པར་ཅིག་བསམ་བློ་ངན་པ་དེ་འདྲས་རྐྱང་རྐྱང་འཁྱེར་བསྡད་པ་ཡིན་ན། ཁྱེད་རང་དེ་གའི་ལྟ་བ་ཡོང་གི་རེད། བྱས་ཙང་ག་བྱས། གྲོགས་པོ། ཁྱེད་རང་དེ་གའི་འདུག་ང་དེ་གའི་གོ་འདུག་དེ་མིན་ད། ཁྱེད་རང་ཡག་པོ་བྱས་གསན་ཨ། ཁྱེད་རང་སྤྱི་ཚོགས་ཞི་བདེ་ལྷིང་འཇགས་དེ་འདྲས་ཅིག་ནང་བཞུགས་དུས། ཟང་ཟིང་དམག་འཁྲུག་ཁྲོད་ཀྱི་མི་དེ་ཚོ་དང་ཐུག་པ་ཡིན་ན། ཁྱེད་རང་བདེ་གི་རེད་མ་རེད། དེ་ལྟར་རེད། བྱས་ཙང་བྱས་ཁྱེད་རང་དབང་པོ་ཆ་ཚང་ཚང་བའི་ཕོ་གསར་ཅིག་ཁ་མིག་རྐང་ལག་མ་ཚང་བའི་མི་ཉམ་ཐག་དེ་ཚོ་དང་ཐུག་པ་ཡིན་ན། ཁྱེད་རང་བདེ་གི་རེད་མ་རེད། བྱས་ཙང་ཁྱེད་རང་ཁང་པ་ཡག་པོ་དེ་འདྲས་ཅིག་ནང་བཞུགས། ཞལ་ལག་སྤྲོ་པོ་དེ་འདྲས་མཆོད་དུས། འོན་ཀྱང་དགུན་དུས་ཀྱི་གྲང་ངར་དང་། དབྱར་དུས་ཀྱི་ཚ་བ། ད་དུང་བཀྲེས་སྐོམ་གྱིས་མནར་བའི་མི་ཉམ་ཐག་དེ་ཚོ་དང་ཐུག་པ་ཡིན་ན། ཁྱེད་རང་བདེ་གི་རེད་མ་རེད། ཏའོ་ལ། ད་ངས་བསམ་བློ་ཡག་པོ་ཅིག་བཏང་དུས་ཙམ་པ། ང་བདེ་སྐྱིད་དགོས་འདུག་ཅེ། ལྷག་པ་ལ། བདེ་སྐྱིད་དགོས་ན་དང་པོ་སོ་སོས་སོ་སོ་ངོ་ཤེས་ནས་པའི་འཇོན་ཐང་དེ་དགོས་རེད། ཁྱེད་རང་ལ་ཡོན་ཏན་མེད་མ་རེད། ཡོན་ཏན་བེད་སྤྱོད་མ་བྱས། ཁྱེད་རང་ལ་འཇོན་ཐང་མེད་མ་རེད། འཇོན་ཐང་མ་བཏོན་ཙང་བྱས། ཁྱེད་རང་ལ་བདེ་སྐྱིད་མེད་མ་རེད་ད། བདེ་སྐྱིད་དེ་ཚོ་ཁྱེད་རང་གིས་མ་བཏོན་ཙང་བྱས་རེད། ཐོག་ལ། ད་ངས་བདེ་སྐྱིད་ཟེར་ན་ག་རེ་ཡིན་པ་གཞི་ནས་ཧ་གོ་སོང་། ཨ་རེ་ག་རེ་རེད་འདུག་བདེ་སྐྱིད་ཟེར་ནའང་དངུལ་རྩ་རེ་གསུམ་བཞི་གཅིག་ལ་མ་རེད། ཨ་རེ་རེ་རེ། ཁང་པ་མོ་ཊ་ཡང་མ་རེད་ལ་སྐད་གྲགས་སྙན་གྲགས་ཡང་མ་རེད་ཤག་བདེ་སྐྱིད་ཟེར་ནའང་སོ་སོ་རང་ཉིད་ཀྱི་བསམ་བློའི་འཁྱེར་སོ་ཅིག་རེད་ཤག་རེད་མ་རེད་ལྷན་རྒྱས་ཚོ། ད་རང་རེད། ད་ལ། ད་རེས་གོ་སྐབས་འདི་བརྒྱུད་བྱས་ངས་ཁྱེད་རང་གི་རྩ་ནས་ཡོན་ཏན་མང་པོ་ཤེས་སོང་། ཨ་ལས། ག་རེ་ཤེས་སོང་རེད། དང་པོ་དེ། ང་ཚོས་སོ་སོ་རང་ཉིད་ཀྱི་འཇོན་ཐང་དང་ལག་པ་གཉིས་ལ་བརྟེན་བྱས་བདེ་སྐྱིད་བསྐྲུན་དགོས་ཀྱི་འདི་རེད། གཉིས་པ་དེ། ང་ཚོས་ཞེ་སྡང་དང་ཕྲག་དོག་གི་བསམ་བློ་ངན་པ་དེ་ཚོ་ཕར་སྤངས་བྱས། བག་མེད་ལྷོད་ཡངས་ཀྱི་བསམ་བློ་གུ་ཡངས་པོ་ཞིག་བཏང་བྱས་སོ་སོར་བདེ་སྐྱིད་ཡོད་པ་དེ་ཚོར་ཐུབ་པ་དགོས་ཀྱི། ད་རང་རེད། གསུམ་ནས། ད་ཡིན། ལྷན་རྒྱས་ཚོ། འཛམ་གླིང་ཞི་བདེ་བྱུང་ན་འགྲོ་བ་ཡོངས་ཀྱི་བདེ་སྐྱིད་རེད། བཟའ་ཚང་འཆམ་མཐུན་བྱུང་ན་ཁྱིམ་ཚང་ཡོངས་ཀྱི་བདེ་སྐྱིད་རེད། བུ་ཕྲུག་འཚར་ལོངས་བྱུང་ན་ཕ་མ་གཉིས་ཀྱི་བདེ་སྐྱིད་རེད། ཕ་མའི་དྲིན་ལན་གསོས་ན་བུ་ཕྲུག་ཡོངས་ཀྱི་བདེ་སྐྱིད་རེད། མི་རིགས་ལ་རྒྱ་འཛིན་ན་བོད་མི་ཡོངས་ཀྱི་བདེ་སྐྱིད་རེད། བོད་མི་འཆམ་མཐུན་བྱུང་ན་གངས་ལྗོངས་ཡོངས་ཀྱི་བདེ་སྐྱིད་རེད། གཞིས་བྱེས་མཉམ་འཛོམས་བྱུང་ན་ང་ཚོ་ཚང་མའི་བདེ་སྐྱིད་རེད།